རྣམ་པ་ལྷན་རྒྱས་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དྲ་ཐོག་གི་འཛིན་གྲྭ་ཉིན་གསུམ་པ་དེ་རེད། ད་ཉིན་གསུམ་པ་གི་ནང་ལོགས་ནས་དང་པོ་དེ་ད་ལྟ་ཁ་སང་ང་ཚོ་ད་སུམ་ཅུ་པའི་སྐོར་ལ་ངོ་སྤྲོད་པིག་ཙི་ཞུས་པ་རེད་པ། ད་སུམ་ཅུ་པ་ཟེར་མཁན་དེ། སྐད་ཆ་མདོར་བསྡུས་ན་དོན་ཚན་གཉིས་ནང་འདུ་གི་ཡོད་པ། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ཡག་གི་དོན་ཚན་གཅིག་ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་ཡག་གི་དོན་ཚན་གཅིག་བྱས་ནས་ས་བཅད་གཉིས་ནང་ལ་འདུ་གི་ཡོད་རེད། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ཡག་དེའི་ནང་ལོགས་ལ་རྣམ་དབྱེ་བརྒྱད། རྒྱན་སྡུད་འབྱེད་སྡུད་ལྷག་བཅས་རྫོགས་ཚིག་བཞི། དེའི་ཚེ་ན་ཚར་རེད། ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་དེའི་ནང་ལོགས་ལ་དོན་ཚན་ག་ཚོད་འདུ་གི་ཡོད་རེད་ཟེར་ན་དྲུག་ནི་སྒྲ། དེ་སྒྲ། དང་སྒྲ། བདག་སྒྲ། དགག་སྒྲ། སྤྱི་སྒྲ་ཟེར་བྱས་ནས་དྲུག་དེ་དྲུག་པོ་དེ་ལ་ཨ་ནི་ཕྲད་རང་དབང་ཅན་ཟེར་གྱི་ཡོད་རེད། ཨ་ནི་སྔ་མ་སྔ་མ་དེ་གའི་དེའི་ནང་ལོགས་ལ་ཡང་ཕྲད་གཞན་དབང་ཅན་དང་རྣམ་དབྱེ་ཆ་ཚང་འཛུལ་གྱི་ཡོད་རེད། དེའི་ནང་ལོགས་ནས་ཁ་སང་ང་ཚོས་ཨ་ནི་ཕྲད་གཞན་དབང་ཅན་གྱི་ནང་ལོགས་ནས་དང་པོ། རྫོགས་ཚིག་སྐོར་དེ་སྦྱངས་པ་རེད་པ། དེ་ནས་རྫོགས་ཚིག་གི་དཔེར་བརྗོད་མང་པོ་ཞེ་དྲག་བྲིས་ཡོད་རེད། ཨ་ནི་རིམ་པ་དང་པོ། རིམ་པ་གཉིས་པ། རིམ་པ་གསུམ་པ་བྱས་ནས་སོ་སོ་དཔེར་བརྗོད་བྲིས་ཡོད་རེད། ཨ་ནི་ང་ལ་ཡང་དཔེར་བརྗོད་མང་པོ་ཞེ་པོ་ཅིག་ཚུར་སྒེར་ལ་བསྐུར་ནས་སླེབས་སོང་ལ། ཁ་ཤས་ཀྱི་འོག་ལ་ཡང་ཨ་ནི་བྲིས་གནང་ཤག་ཨ་ནི་ང་ལ་བསྐུར་མཁན་དེ་ཚོ་བྲིས་ཀྱི་ཡང་འོག་ལ་མཆན་ནང་ལོགས་ལ་མར་བྲིས་ཐུབ་པ་ཡིན་ན་སོ་སོས་བྲིས་པ་དེ་མི་གིས་ཀློག་གི་ཡོད་པ་དང་མི་ལ་ཡང་བྲིས་ཡག་གི་སྐུལ་མ་ཐེབས་ཡག་ལ་ཁྱད་པར་ཞེ་དྲག་ཡོད་རེད། དེ་འདྲ་ཡིན་ཙང་དུ་མཆན་དེ་གས་དེ་སོ་སོའི་ཁོ་མེན་ཊི་དེ་འོག་ལ་མཆན་ནང་ལོགས་ལ་རྩ་བ་དེ་བྲིས་རོགས་གནང་ཞེས་ཞུ་ཡ་དང་། ད་གོང་དུ་ཞུས་པ་ནང་བཞིན་རེད། རྫོགས་ཚིག་གི་སྐོར་དེ་ལ་ཚར་ནས་རྣམ་དབྱེ་དང་པོ་དེ་སུམ་ཅུ་པའི་གཞུང་ནང་ལོགས་ལ་ཡོད་མ་རེད། ག་ཅི་འདྲ་རེད་ཟེར་དུས་ཙམ་པ་ལ་རྫོགས་ཚིག་བྲིས་པ་ལ་བརྟེན་ནས་ནི་རྣམ་དབྱེ་དང་པོ་དེ་ཤུགས་ལ་གོ་དགོས་རེད་ཟེར་བྱས་ནས་རྣམ་དབྱེ་དང་པོ་དེ་ཤུགས་ལ་སྟོན་གྱི་ཡོད་རེད། ཡིན་ན་ཡང་རྣམ་དབྱེ་དང་པོ་དེ་སྦྱང་ཡ་ཧ་ཅང་གལ་ཆེན་པོ་རེད། ཡིན། ངའི་བསམ་པ་ལ་དེ་རིང་འདི་བ་ལ་རྣམ་དབྱེ་དང་པོ་དེ་མར་ལབ་ན་བསམ་བྱུང་སྟེ། རྣམ་དབྱེ་དང་པོ་ཟེར་ཡ་དེ་ཅིག་ག་རེ་ཟེར་དགོས་རེད་པས། རྡོག་རྡོག་འདྲ་བོ་གཅིག་སྟོན་ཡ་ཟེར་གྱི་ཡོད་མ་རེད། མང་པོ་ཞེ་པོ་རེད་པ། དེ་འདྲ་ཡིན་པ་ཡིན་དུས་ངས་ད་ལྟ་འདི་བ་ལ་ཞུ་ཐུབ་ས་མ་རེད། ཡིན་ནའི་ངས་ཟུར་ལ་ཨ་ནི་རྣམ་དབྱེ་དང་པོའི་སྐོར་ལ་ལྟད་མོ་ཅིག་སྐར་མ་20་བྱས་པ་ཅིག་བཟོས་ཡོད། དེ་ངས་འོག་ལ་དྲ་ཐག་ལིང་ཀི་དེ་འོག་ལ་སྤྲད་ཀྱི་ཡིན། དེ་གཟིགས་ནས་གཟིགས་རོགས་གནང་། ད་ལྟ་ང་ཚོ་འདི་བ་ལ་གཙོ་བོ་ཆེ་ཤོས་དེ་ངས་དཔེར་བརྗོད་བཞག་སྟངས་སྒང་ལ་འགྲོ་གི་ཡིན། དེ་འདྲ་ཡིན་ཙང་ད་དེ་རིང་ང་ཚོ་གཉིས་པ་དེ་ལ་དོན་གྱི་ཕྲད་སྒང་ལ་འགྲོ་གི་ཡོད་རེད། ལ་དོན་གྱི་ཕྲད་སྒང་ལ་འགྲོ་བ་ལ་རྩ་བ་གི་ཚིག་འགྲེལ་དེ་ལས་སླ་པོ་ཞེ་པོ་ཡིན་ཙང་མི་ཚང་མ་ས་ནས་སྦྱང་ཡ་ཡོད་པ་ཡིན་ཙང་། དེབ་ནང་ལོགས་ནས་སྦྱང་ཡ་ཡོད་པ་ཡིན་ཙང་ངས་ཞེ་དྲག་གི་ནན་པོ་ཞུ་གི་མེད། ཡིན་ན་ཡང་ས་བཅད་མ་སྟོང་ཞིག་གི་ཐོག་ནས་ངོ་སྤྲོད་བྱས་པ་ཡིན་ན། འདི་རེད། རྗེས་འཇུག་ཡི་གེ་10་རྣམས་ལས། གང་མིང་མཐའ་ན་10་པ་ནི། དེ་ལ་ཨཱ་ལི་གཉིས་པ་སྦྱར། རྗེས་འཇུག་ཡི་གེ་གི་མིང་གང་ཡང་རུང་བ་ཅིག་གི་མཐའ་ལ་ཡ། རྗེས་འཇུག་གི་ཡི་གེ་10་པ་དེ་གནས་ཀྱི་རེད། རྗེས་འཇུག་ཡི་གེ་10་པ་དེ་ག་རེ་རེད། ས་ཞབས་ཀྱུ་སུ་རེད་པ། ས་རེད་པ། ས་རེད། དེ་ལ་ཨཱ་ལི་གཉིས་པ་སྦྱར་ཟེར་དུས་ཙམ་པ་ལ་དེ་ལ་ས་ཞབས་ཀྱུ་སུ་སྦྱར། དེ་བྱེད་དུས་ཨ་ནི་ལ་དོན་གྱི་ཕྲད་གཅིག་ས་ཞབས་ཀྱུ་སུ་རེད་པ། གང་མིང་མཐའ་ན་བརྒྱད་པ་ནི། དེ་ལ་ཨཱ་ལི་གཉིས་པ་སྦྱར་ཟེར་དུས་ཙམ་པ་ལ་ཨ་ནི་རྗེས་འཇུག་གི་ཡི་གེ་ནང་ལོགས་ནས་བརྒྱད་པ་དེ་ག་རེ་རེད། ར་རེད་པ། ར་ཡིན་དུས་ཙམ་པ་ལ་ར་བྱས། དེ་ལ་ཨཱ་ལི་གཉིས་པ་སྦྱར་ཟེར་དུས་ཨཱ་ལི་གཉིས་པ་ཟེར་དུས་ག་རེ་ཟེར་དགོས་རེད། ཨ་ནི་ཞབས་ཀྱུ་ཟེར་དགོས་རེད་པ། ཞབས་ཀྱུ་སྦྱར། དེ་ཡང་ལ་དོན་གྱི་ཕྲད་རེད་པ། གང་མིང་མཐའ་ན་གསུམ་པ་ནི། དེ་ལ་ཨཱ་ལི་གཉིས་པ་སྦྱར་ཟེར་ན་རྗེས་འཇུག་ནང་ལོགས་གསུམ་པ་དེ་ག་རེ་རེད། ག་ང་ད། ད་རེད་པ། ད་ཡིན་ཙང་ད་བྱས། དེ་ལ་ཨཱ་ལི་གཉིས་པ་སྦྱར། ཞབས་ཀྱུ་སྦྱར། ད་ཞབས་ཀྱུ་དུ་བྱས། ཨ་ནི་གང་མིང་མཐའ་ན་བརྒྱད་པ། བཞི་པ་དགུ་པ་དངོས་ཀྱང་སྟེ་ཟེར་དུས་ཙམ་པ་ལ་ན་དང་ལ་གཉིས་པོ་དེ། ཨ་ནི་ཁོ་ལ་ཨཱ་ལི་སྦྱར་མ་དགོས་པའི་སྟེང་ནས་ཁོ་རང་ཁོ་རང་ལ་དོན་གྱི་ཕྲད་ཆགས་བསྡད་ཡོད་རེད། བཞི་པ་དགུ་པ་དངོས་ཀྱང་སྟེ། དེ་གས་ཀྱི་ལ་དོན་གྱི་ཕྲད་ག་ཚོད་སྟོན་བཞག་ཡོད་རེད་ཟེར་ན་རྩ་བ་ནང་ལོགས་ལ་ཡ་སུ། རུ། དུ། ན། ལ། འོ་དེ་གས་དེ་སྟོན་ཡོད་རེད། དེ་གས་དེ་ཕྲད་ཙམ་ཅིག་ངོས་འཛིན་བྱས་པ་རེད་མ་གཏོགས། ཕྲད་དེ་ལས་ལྷག་ཡོད་རེད་པ། རེད་པ། སུ་ར་རུ་དུ་ན་ལ་དུ་ལ་དོན་རྣམ་པ་བདུན་ཡིན་ཏེ་ཟེར་བྱས་ནས་ང་ཚོ་ལེགས་བཤད་ལྗོན་དབང་ནང་ལ་སྦྱངས་པ་ནང་བཞིན་བདུན་ཡོད་རེད་དེ། རྩ་བ་ཁོ་རང་ནང་ལ་སྟོན་ཡ་བྱས་པ་ཡིན་ན་འོ་དེ་གས་དེ་སྟོན་ཡོད་རེད། ད་དེ་གས་དེ་ཨ་ནི་ཕྲད་དེ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ལ་ཨ་ནི་ག་རེ་ཟེར་དགོས་རེད། འདི་གས་དེ་ཕྲད་གཞན་དབང་ཅན་ཡིན་པ་ཡིན་ཙང་སྒྲ་ཡི་སྦྱོར་ཚུལ་ཟེར་ཡ་ཅིག་དང་དོན་གྱི་འཇུག་ཡུལ་ཟེར་ཡ་གཉིས་ཡོད་རེད་པ། སྒྲ་ཡི་སྦྱོར་ཚུལ་ཟེར་ན་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་སུ་དེ་རྗེས་འཇུག་ག་རེ་གི་གཞུག་གུ་འགྲོ་གི་རེད། རུ་དེ་རྗེས་འཇུག་ག་རེ་གི་གཞུག་གུ་འགྲོ་གི་རེད། དུ་རྗེས་འཇུག་ག་རེ་གི་གཞུག་གུ་འགྲོ་གི་རེད། ན་ལ་གཉིས་པོ་དེ་རྗེས་འཇུག་ག་རེ་ལ་གཞུག་གུ་འགྲོ་གི་རེད་ཟེར་ཡ་གི་སྐད་ཆ་དེ་བཤད་པ་དེ་ལ་ཡ་སྒྲ་ཡི་སྦྱོར་ཚུལ་ཟེར་གྱི་རེད། སྒྲ་ཡི་སྦྱོར་ཚུལ་དེ་ང་ཚོ་ལེགས་བཤད་ལྗོན་དབང་ནང་ལ་སྦྱངས་ཚར་བ་ཡིན་ཙང་། ཨ་ནི་ག་སོགས་རེད། ས་སུ་ག་པ་དྲ་ད་དུ་ང་ད་ན་མ་ར་ལ་དུ་ག་ད་ཐ་མེ་ར་ད་རུ་བྱས་ནས་ཡོད་པ་ཡིན་ཙང་ང་འདི་ལ་འགྲེལ་བཤད་ཞུ་གི་མེད། ཚང་མ་ལོག་གིས་ཤེས་ཤག་ཤག་ཡིན། ཕྲད་དེ་ངོས་འཛིན་བྱས་ཚར་བའི་གཞུག་གུ་དེ་ལ་དོན་གྱི་འཇུག་ཡུལ་དེ་ག་དེ་ག་བ་ལ་འཇུག་རེད་ཟེར་ཡོང་དུས་རྩ་བ་ནང་ལོགས་ལ་ཚིག་རྐང་གཉིས་རེད། ལས་དང་ཆས་དང་གཏད་གནས་དང་དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཟེར་བྱས་ནས་རྣམ་དབྱེ་ག་སོགས་རེད། ལ་དོན་གྱི་ཕྲད་དེ་ག་དེ་འཇུག་ས་འདྲ་བོ་དེ་ག་བ་ག་བ་ལ་འཇུག་རེད་ལབ་པ་ཡིན་ན། ཨ་ནི་ལས་ཟེར་དུས་ཙམ་པ་ལ་ག་རེ་ཟེར་བ་རེད། ལས་སུ་བྱ་བ་ལ་འཇུག་རེད་ཟེར་བ་རེད། རེད་བ། ལས་སུ་བྱ་བ་ལ་གཅིག་འཇུག་རེད། ཨ་ནི་ཆས་ཟེར་དུས་ཙམ་པ་ལ་ག་རེ་ཟེར་བ་རེད། དགོས་ཆས་ལ་གཅིག་འཇུག་རེད། གཉིས་བྱས། དེའི་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་གཏད་གནས་དང་ཞེས་པའི་གཏད་གནས་ཟེར་ཡ་དེ་རྣམ་དབྱེ་བདུན་པ། གཏད་གནས་ལ་གཅིག་འཇུག་རེད་བྱས་ནས་རྣམ་དབྱེ་གི་ཆ་ནས་བཤད་པ་ཡིན་ན་གསུམ་བྱས། ད་དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཟེར་ནས་ལབ་ཡོང་དུས་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ལས་འཕྲོས་པའི་ཨ་ནི་དེ་ཉིད་དང་། གཏད་གནས་ལས་འཕྲོས་པའི་ཚེ་སྐབས། འོ་ཡ། དེ་འདྲའི་བྱས་ནས་མདོར་བསྡུས་པ་ཡིན་ན་འཇུག་ས་འདྲ་པོ་དེ། གཉིས་བཞི་བདུན་པ་དེ་ཉིད་ཚེ་སྐབས་ང་ཚོ་ལེགས་བཤད་ལྗོན་དབང་ནང་སྐྱོར་གྱི་ཡོད་པ། རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚེ་སྐབས་རྣམས་ལ་འཇུག་ཟེར་ལབ་ཀྱི་ཡོད་པ་དེ་དོན་དག་དེ་ད་ག་རང་རེད། ལས་དང་ཆས་དང་གཏད་གནས་དང་དེ་ཉིད་ཚེ་སྐབས་ལ་སྒྲ་ཡིན། འོ་འདུག་བྱས་ནས་དེ་གས་ཀྱི་འཇུག་ཡུལ་དེ་སྟོན་གོ། དེ་འདྲ་ཡིན་པ་ཡིན་དུས་དེ་རིང་ང་ཚོ་དཔེར་བརྗོད་ད་གཙོ་བོར་ད་དཔེར་བརྗོད་ནང་ལ་འགྲོ་གཙོ་བོར་འགྲོ་ཡ་ཡིན་པ་ཡིན་དུས་དེ་དང་པོ་དེ་ལས་སུ་བྱ་བ་རེད་འདུག་བ། དེ་འདྲ་ཡིན་པ་ཡིན་ཙང་རྣམ་དབྱེ་གཉིས་པ་ལས་སུ་བྱ་བ་གི་དཔེར་བརྗོད་གང་མང་མང་ཅིག་བྲིས་ཡ་འབད་བརྩོན་བྱེད་ཀྱི་ཡིན། འོ་ཡ། དེའི་ནང་ལོགས་ནས་ལས་སུ་བྱ་བ་གི་གོ་དོན་དང་དེ་ཚོ་ཚང་མ་ལོག་གི་ཤེས་ཤག་ཤག་རེད། ངས་སི་ཏུ་ཞལ་ལུང་སྦྱང་མཁན་ཡིན་པ་ཡིན་ཙང་ཚང་མ་ལོག་གི་ཤེས་དགོས་པ་རེད། ངས་ཨུ་ཚུགས་ཞེ་དྲག་བརྒྱབ་ནས་འདི་སྒང་ལ་བསྐྱར་བཤད་ཡང་བཤད་ཞུ་གི་མེད། ལས་སུ་བྱ་བ་ཟེར་དེ་རེད་བ། ལ་ས་ལས་སུ་བྱ་བ་ཟེར་ནས་འོ་ཡ། འདི་རེད་བ། ལས་སུ་བྱ་བ་གི་དེ་རིང་ང་ཚོ་ལས་སུ་བྱ་བ་གི་དཔེར་བརྗོད་རེད། ངས་ད་ལྟ་དྲ་ཐོག་གི་འཛིན་གྲྭ་འདིའི་ནང་ལོགས་ལ་ཆ་ཚང་ཅིག་དཔེར་བརྗོད་བྲིས་སྟངས་ཤིག་འགྲོ་གི་ཡིན། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ད་ངས་གསལ་བཤད་ཡང་བསྐྱར་ཅིག་ཞུས་པ་ཡིན་ན་ད། ང་རང་ཚོ་མི་མང་པོ་ཞེ་པོ་ཅིག་གིས་སུམ་ཅུ་པ་དང་རྟགས་འཇུག་ཟེར་ཡ་འདྲ་པོ་འདི་འདྲའི་ཚར་10 15 20 འདི་འདྲའི་སྦྱང་གི་འདུག་བ། ད་དུང་ཡི་གེ་བྲིས་ཡ་ཤེས་མ་ཤེས་ཡང་སུམ་ཅུ་པ་བྲིས་ཀྱི་འདུག་ལབ་ནས་ཡང་སྦྱང་ག་འགྲོ་གི་འདུག་བ། འདི་ག་རེ་བྱས་ནས་ཡོང་གི་ཡོད་མ་རེད་ཟེར་བྱས་ནས་ལབ་པ་ཡིན་ན། ང་ཚོ་དཔེར་བརྗོད་བྲིས་ཡ་དེ་ཉུང་ཐག་ཆོད་པ་རེད། དེབ་ཀློག་ཡ་དེ་ཉུང་ཐག་ཆོད་པ་རེད། དེབ་ཀློག་ཡ་དེ་མང་ཙམ་ཀློག་གི་ཡོད་པ་དང་ནམ་རྒྱུན་ནས་ཡི་གེ་བྲིས་བསྡད་མཁན་ཅིག་ཡིན་ན་སུམ་ཅུ་པ་ཆུ་ཚོད་1ནང་ལ་ཤེས་ཐུབ་ཀྱི་རེད། གང་ཡིན་ཟེར་ན་དཀའ་ལས་ཁག་པོ་གང་ཡང་དགོས་ཀྱི་ཡོད་མ་རེད། ང་ཚོ་ག་རེ་བྱས་ནས་དཀའ་ལས་ཁག་པོ་ཆགས་བསྡད་རེད་ཟེར་ན། ནམ་རྒྱུན་ནས་དེབ་ཀློག་གི་ཡོད་མ་རེད། ནམ་རྒྱུན་ནས་ཡི་གེ་བྲིས་ཡའི་ལུགས་སྲོལ་ཡོད་མ་རེད། དཔེར་ན་ལོ་1གི་ནང་ལོགས་ལ་དེབ་གཅིག་ཡང་བྲིས་ཀྱི་ཡོད་ཀྱི་མ་རེད་ཁ་ཤས། དེ་འདྲའི་འདྲ་བོ་བྱས་ནས་ལྷག་བསྡད་པ་ཡིན་ན་ཁྱེད་རང་སུམ་ཅུ་པ་ཚར་10མི་དགོས་སྟོང་ཕྲག་1ཙམ་སྦྱངས་པ་ཡིན་ན་ཡང་སྦྱང་ག་འགྲོ་བ་ཡིན་ན་ཡང་ཁྱེད་རང་ཁེར་ཀུ་ཤེས་ཀྱི་མ་རེད། དེ་ཐག་ཆོད་ནས་ལབ་ཐུབ་རེད། གལ་སྲིད་ཁྱེད་རང་གིས་ནམ་རྒྱུན་ནས་རྩོམ་བྲིས་དེབ་ཀློག་བསྡད་ཀྱི་ཡིན་ན་སུམ་ཅུ་པ་ཆུ་ཚོད་1ནང་ཤེས་ཀྱི་རེད། དེ་ཡང་ཐག་ཆོད་ནས་ལབ་ཐུབ་རེད། ང་ཚོ་ཤེས་དང་མ་ཤེས་ཟེར་ཡ་དེ་ག་བ་ལ་ཐུག་བསྡད་ཡོད་རེད་ཟེར་ན། རང་ཉིད་ཀྱི་ངོས་ནས་དཔེར་བརྗོད་བྲིས་དང་མ་བྲིས་ལ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་རིང་ངའི་དྲ་ཐོག་གི་འཛིན་གྲྭ་དེ་ད་ལྟའི་དུས་སྐབས་འདི་ལ་ཡིན་ན་ངས་དཔེར་བརྗོད་བྲིས་ཡ་ལ་ཤུགས་སྣོན་ཆེ་ཤོས་རྒྱབ་ཀྱི་ཡིན་ལ། ཁྱེད་རྣམ་པ་ཚོ་གི་ངོས་ནས་ཡིན་ཡང་ཨ་ནི་དེ་ད་ག་ཟེ་གི་སྣང་བ་སྐྱིད་སྐྱིད་ཟེར་ནས་ཉན་པ་ཙམ་མ་ཡིན་པར་རང་ཉིད་ངོས་ནས་དཔེར་བརྗོད་བྲིས་ཡ་ལ་དེ་ཟེ་ཅིག་ཤུགས་སྣོན་རྒྱག་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་ད་དུང་ལས་སུ་བྱ་བ་ཟེར་ཡ་དེ་རེད་བ། ད་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར་མཁན་དེ་གི་དོན་དག་དེ་ག་རེ་ཟེར་གི་རེད་ཟེར་དུས། ད་ང་ཚོ་ཆུང་ཆུང་སྒང་ནས་སྦྱངས་ཚར་བ་རེད། བྱ་བའི་ཡུལ་ལ་བྱ་བ་བྱེད་པ་གཙོ་བོ་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ཅིག་ལ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར་གི་རེད་ཟེར་ལབ་ནས་ཕྲུ་གུ་ཆུང་ཆུང་འཛིན་གྲྭ་གཉིས་པ་གསུམ་པ་ནས་ཤེས་ཀྱི་ཡོད་རེད། ད་ང་ཚོ་དཔེར་བརྗོད་ཅིག་བྲིས་ཤོག་ལབ་པ་རེད་བ། དཔེར་བརྗོད་ཅིག་བྲིས་ཤོག་ལབ་དུས་སློབ་གྲྭ་ཕྲུ་གུ་ནས་བཟུང་སྟེ་དགོན་པ། མཐོ་སློབ་ནས་བཟུང་སྟེ་ད་ག་རེ་ཟེར་དགོས་རེད། དགེ་རྒན་ཚང་མ་ལོག་གི་དཔེར་བརྗོད་འདི་ག་རེ་རེད། ཤར་ཕྱོགས་སུ་འགྲོ་རེད་ད། ག་བ་ཡིན་ན་ཡང་ཤར་ཕྱོགས་སུ་འགྲོ་ནུབ་ཕྱོགས་སུ་འགྲོ་ད། ད་རྣམ་དབྱེ་གཉིས་པ་གི་དཔེར་བརྗོད་ཧ་ལམ་དེ་མ་གཏོགས་རག་གི་མེད་པའི་བཟོ་འདྲ་བོ་ཅིག་དེ་འདྲ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོ་དེ་རིང་ཚོད་ལྟ་ཞིག་བྱས་ན་འགྲིག་གི་རེད། ཁྱེད་རྣམ་པ་ཚོ་གིས་ད་ལྟ་ཐད་གཏོང་འདི་ཉན་གྱི་ཡིན་ན་ཏོག་ཙམ་ཅིག་ད་ལྟ་བཀག་ཡ་དཀའ་ལས་ཁག་ཡོད་རེད་མ་གཏོགས་དེའི་རྗེས་ལ་གསན་མཁན་དེ་འདྲ་ཡིན་པ་ཡིན་ན། སྐར་མ་བཞི་ལྔ་ཅིག་བཀག་ནས་ཁྱེད་རང་རང་གི་ངོས་ནས་རྣམ་དབྱེ་གཉིས་པ་ལས་སུ་བྱ་བ་གི་དཔེར་བརྗོད་10ཞིག་བྲིས་དང་། སོ་སོ་བཀག་ནས་པོ་སི་བྱས། ཨ་ནི་རྣམ་དབྱེ་གཉིས་པ་ལས་སུ་བྱ་བ་དཔེར་བརྗོད་མི་འདྲ་བ་དེ་འདྲའི་10ཙམ་བྱས་དང་། བྱ་ཚིག་མི་འདྲ་བ། ཨ་ནི་མིང་ཚིག་མི་འདྲ་བ་བེད་སྤྱོད་བྱས་པའི་སྟེང་ནས་དཔེར་བརྗོད་10ཞིག་བྲིས་དང་། ཏན་ཏན་རང་དཀའ་ལས་བྲིས། ཁྱེད་རང་ད་ལྟ་པོ་སི་བྱས་ན། ཨ་ཡ། ད་འདུག་སེ་བྱེད་དུས་ཨ་ནི་ཁྱེད་རྣམ་པ་ཚོ་གིས་ད་རྣམ་དབྱེ་གཉིས་པ་ལས་སུ་བྱ་བ་གི་དཔེར་བརྗོད་དེ་ག་རེ་བྱས་ནས་བྲིས་ཐུབ་ཀྱི་ཡོད་མ་རེད་ཟེར་བྱས་ནས་ལབ་པ་ཡིན་ན། ང་རང་ཚོ་དཔེར་བརྗོད་ཚང་མ་གཅིག་རེད་པ། ཤར་ཕྱོགས་སུ་འགྲོ། གཞན་པ་བྲིས་ལབ་དང་ནུབ་ཕྱོགས་སུ་འགྲོ་ལབ་ཡོད་རེད། དེ་གཞན་པ་བྲིས་ལབ་དང་ལྷོ་ཕྱོགས་སུ་འགྲོ་ལབ་རེད་པ། ཨ་ནི་དཔེར་བརྗོད་དེ་འགྲོ་མ་གཏོགས་ཡོད་མ་རེད་པ། ད་དེ་གི་དཀའ་ངལ་ཆེན་པོ་ཅིག་ཡིན་འཕྲད་པ་རེད། དེ་འདྲ་ཡིན་པ་ཡིན་དུས་དང་པོ་དེ་ངས་དེ་དཀའ་ངལ་དེ་སེལ་ཡག་གི་ཐབས་ལམ་ཅིག་སྟོན་གི་ཡིན། གཉིས་པ་དེ་དེ་ལས་གྲ་རྒྱས་རུ་བཏང་ཡག་ཅིག་བྱེད་ཀྱི་ཡིན། གསུམ་པ་དེ་སྙན་ངག་གི་ནང་ལོགས་ལ་དཔེ་བརྗོད་བྲིས་སྟངས་འདུག་སེ་མར་ལབ་ཀྱི་ཡིན། དེའི་ནང་ལོགས་ནས་དང་པོ་དེ་ཡིན་ད། ལགས་སེ། དང་པོ་དེ། དཔེ་བརྗོད་བྲིས་ཡ་ལ་དཀའ་ལས་ཆེན་པོ་ཞེ་དྲག་ཡོད་ན། ཨ་ནི་ཐབས་ལམ་ག་རེ་ཡོད་རེད་ལབ་པ་ཡིན་ན། རྣམ་དབྱེ་གཉིས་པ་ལས་སུ་བྱ་བ་ནང་ལོགས་ལ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་དགོས་རེད། ག་རེ་དགོས་རེད་ལབ་པ་ཡིན་ན། བྱ་བའི་ཡུལ་གཅིག་དགོས་རེད། བྱ་བ་གཅིག་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ཐོག་མར་ས་ཆ་མི་འདྲ་བ་དེ་འདྲའི་བཅུ་ཙམ་ཅིག་གི་མིང་ལབ་ད། ལས་སླ་པོ་ཞེ་པོ་རེད་བ། ས་ཆ་དང་ས་ཆ་དང་ས་ཆ་གི་མིང་ཡིན་ན་ proper noun དང་ common noun གཉིས་ཀ་འབྲི་ཆོག་རེད། སྤྱི་མིང་དང་བྱེ་བྲག་གི་མིང་གཉིས་ཀ་ཡོང་ཆོག་རེད་བ། དེ་འདྲ་ཡིན་ཙང་ཁ་ཤས་ཤིག་བྲིས་འོང་ད། ད་ང་ཚོ་བྲིས་ཡས་འགོ་ཚུགས་ཡིན་ད་རེད་བ། དང་པོ། དཔེར་ན་ས་ཆ་འདྲ་པོ་ཅིག་གི་མིང་བྲིས་པ་ཡིན་ན་སློབ་གྲྭ་ལབ་ཡ་འདྲ་པོ་དེ་འདྲ། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འ་ཟུག་གྲྭ། སློབ་གྲྭ་ཟེར་ཡ་འདྲ་པོ། ད་ག་ནང་བཞིན་གྱི་དགོན་པ་ཟེར་ཡ་འདྲ་པོ། རེད་བ། དགོན་པ་ཟེར་ཡ་འདྲ་པོ། ད་ག་ནང་བཞིན་གྱི་སྨན་ཁང་ཟེར་ཡ་འདྲ་པོ། ས་མ་བཏགས་སྨ་ན་སྨན། ཁ་ང་ཁང་། སྨན་ཁང་ཟེར་ཡ་འདྲ་པོ། ད་དེ་ཚོ་ད་ལས་སླ་པོ་ཞེ་པོ་རེད་བ། སློབ་གྲྭ་དགོན་པ་སྨན་ཁང་། ད་ག་ནང་བཞིན་གྱི་ལྡུམ་ར་ཟེར་ཡ་འདྲ་པོ། ད་ག་རེ་ག་རེ་དྲན་ན་བྲིས་བཞག་ན་འགྲིག་གི་རེད། ལྡུམ་ར་ཟེར་ཡ་འདྲ་པོ། ཨ་ནི་ད་ག་ནང་བཞིན་གྱི་སྤང་ལྗོངས་ཟེར་ཡ་འདྲ་པོ། ས་པ་བཏགས་སྤ་ང་སྤང་། ལ་ཇ་བཏགས་ལྗ་ན་རོ་ལྗོ་ང་ས་ལྗོངས། སྤང་ལྗོངས་ཟེར་ཡ་འདྲ་པོ། ཨ་ནི་ད་ག་ནང་བཞིན་གྱི་ཆོས། ཨ་ནི་ས་སྐྱ་ཆོས་སྒར་ཟེར་ར། ཆོས་སྒར་ཟེར་ཡ་འདྲ་པོ། ཆ་ན་རོ་ཆོ་ས་ཆོས། ཨ་ནི་ས་ག་བཏགས་སྒ་ར་སྒར། ཆོས་སྒར་ཟེར་ཡ་འདྲ་པོ། ཨ་ནི་ད་ག་ནང་བཞིན་གྱི་གཞིས་ཆགས་ཟེར། ག་འུ་ཞ་གི་གུ་གཞི་ས་གཞིས། ཆ་ག་ས་ཆགས་ཟེར་ཡ་འདྲ་པོ། རེད་པ། གཞིས་ཆགས་ཟེར་ཡ་འདྲ་པོ། ཨ་ནི་ད་དུང་འདུག་སེ་བྱས་ནས་ལབ་ཡིན་ན་དཔེ་བཤད་འཛིན་ཁང་འདྲ་པོ་ཅིག་ལབ་ཆོག་གི་འདུག་བ། འཛིན་ཁང་ཟེར་ཡ་འདྲ་པོ། ཨོ་ཡ། ངས་ད་ལྟ་འདི་སྤྱི་མིང་རྐྱང་རྐྱང་བྲིས་ཡོད་ད། ལས་སླ་པོ་ཆགས་ཡོད་པ་དེ་བྱས་ནི་རེད། ཡ། ད་ང་ཚོ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་གི་དཔེ་བརྗོད་བྲིས་མ་ཤེས་ན་དང་པོ་སྤུ་གུ་ལ་ག་རེ་བྱེད་བཅུག་དགོས་རེད་ལབ་པ་ཡིན་ན། ཁྱེད་རང་གི་ས་ཆ་འདྲ་མི་འདྲ་གི་མིང་བྲིས་ལབ་དགོས་རེད། དཔེར་ན། སློབ་གྲྭ། དགོན་པ། སྨན་ཁང་། ལྡུམ་ར། སྤང་ལྗོངས། ཆོས་སྒར། གཞིས་ཆགས། འཛིན་ཁང་། གསང་སྤྱོད་ནི་ཡ། ཨ་ནི་བར་ཁྱམས་ཟེར་ཡ་འདྲ་པོ། ད་ག་རེ་ཡིན་ནའི་བྲིས་ན་འགྲིག་གི་རེད། འདི་ཚོ་སྤྱི་མིང་རྐྱང་རྐྱང་རེད། བྱེ་བྲག་གི་མིང་བྲིས་ན་འགྲིག་གི་རེད། སེ་ར། འབྲས་སྤུངས། དགའ་ལྡན། ལྷ་ས། ཁམས། ཨ་མདོ། གཞིས་ཀ་རྩེ། མངའ་རིས། སྤུ་ཧྲེང་། ད་ག་རེ་བྲིས་ན་འགྲིག་གི་རེད། དེ་ཚོ་ཆ་ཚང་གི་དག་ཆ་མ་ནོར་བ་བྱས་ནས་བྲིས། དེའི་གཞུག་གུ་དེ་ལ་ཨ་ནི་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ནང་ལོགས་ལ་གལ་ཆེ་ཤོས་གཅིག་དེ་ག་རེ་རེད་ཟེར་ན་བྱ་བ་རེད་བ། བྱ་བ་དེ་ག་དུས་ཡིན་ནའི་བཞག་ཆོག་སོ། འགྲོ་འགྲོ་འགྲོ་མ་གཏོགས་རག་གི་མི་འདུག་བ། རག་གི་མེད་པ་ཡིན་དུས་ད་ཁྱེད་རང་གིས་ག་རེ་འཚོལ་དགོས་ཟེར་ན་བྱ་བ་འདྲ་མི་འདྲ་དེ་འདྲ་ལབ་བཅུག་དགོས་རེད། དེ་འདྲ་ཡིན་ཙང་ཞོགས་གཅིག་ལ་ཡ་བྱ་བ་རྐྱང་རྐྱང་ཅིག་འཚོལ་དགོས་རེད། བྱ་བ་རྐྱང་རྐྱང་ཅིག་འཚོལ་ག་ཕྱིན་པ་ཡིན་ན་ད་བྱ་བ་ག་རེ་ལབ་ནའི་འགྲིག་གི་རེད། དཔེར་ན་ཆ་བཞག་གི་ཡིན་ན་བྱ་བ་དཔེར་ན། ག་རེ་གསུངས་ན་འགྲིག་གི་རེད། དཔེར་ན་ས་པ་བཏགས་སྤ་ཡ་བཏགས་སྦྱ་ང་སྦྱང་། ས་སྦྱང་། ད་ནང་བཞིན་གྱི་ག་རེ་གསུངས་པ་རེད། ཞ་ཞབས་ཀྱུ་ཞུ་ག་ས་བཞུགས། ཨ་ནི་ད་ནང་བཞིན་གྱི་བའོ་ས་ཏ་བཏགས་སྟ་འགྲེང་བུ་སྟེ་ན་བསྟེན། ད་ནང་བཞིན་གྱི་བའོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ད་བསྐྱོད། ད་ནང་བཞིན་གྱི་བའོ་ལ་ཏ་བཏགས་ལྟ་ས་བལྟས། ལྟད་མོ་ལྟ་ཡག་གི་བལྟས། ད་ནང་བཞིན་གྱི་ཨ་ནི་ས་ག་བཏགས་སྒ་ན་རོ་སྒོ་མ་སྒོམ། ད་ནང་བཞིན་གྱི་ག་རེ་ཟེར་དགོས་རེད། བའོ་ཙ་ཞབས་ཀྱུ་ཙུ་ག་ས་བཙུགས། བཙུགས་པ། ད་ག་ནང་བཞིན་གྱི་ས་ལ་བཏགས་སླ་ན་རོ་སློ་བ་སློབ། བྱས་ནས་བྱ་ཚིག་མི་འདྲ་བ་བྱུང་སོང་ཨ། དེ། སྦྱང་བཞུགས་བསྟེན་བསྐྱོད་བལྟས་སྒོམ་བཙུགས་སློབ་བྱས་ནས་མང་པོ་བྱུང་སོང་ཨ། ད་དེ་མཚོན་པའི་བྱ་བ་ག་རེ་བཞག་ན་འགྲིག་གི་རེད་ད། ད་བྱ་བ་བཞག་ཚར་བའི་གཞུག་གུ་དེ་ལ། ད་དེ་གཞུག་གུ་དེ་ལ་ག་རེ་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ད་དེ་བར་དུ་དེ་ལ་ཕྲད་ཅིག་དགོས་ཀྱི་ཡོད་རེད་མ་རེད། རྣམ་དབྱེ་གཉིས་པ་ལས་སུ་བྱ་བ་སོང་ཙང་ལས་སུ་བྱ་བ་དེ་ལ་ཕྲད་ཅིག་དགོས་ཀྱི་ཡོད་རེད། ཕྲད་ཅིག་དགོས་ཀྱི་ཡོད་པ་ཡིན་དུས་སློབ་གྲྭ་ཟེར་དུས་ཨ་ནི་དེ་ལ་ཕྲད་ག་རེ་ཡོང་གི་རེད། ར་ཡོང་གི་རེད་བ། སློབ་གྲྭ་རུ། ད་སློབ་གྲྭ་རུ་སྦྱངས། རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཆགས་ཚར། དགོན་པ་སླེབས་སོང་ང་། དགོན་པ་གི་གཞུག་གུ་དེ་ལ་ར་ཡོང་གི་རེད། རུ་དེ་སོ་ར་རུ་དུ་ག་རེ་ཡོང་གི་རེད། རུ་ཡོང་གི་རེད་བ། མཐའ་མེད་རེད་དོ། དགོན་པ་རུ། སྨན་ཁང་ང་སླེབས་སོང་ང་། ང་སླེབས་དུས་ང་གི་གཞུག་གུ་དེ་ལ་ཕྲད་ག་རེ་ཡོང་གི་རེད། དུ་ཡོང་གི་རེད་བ། དུ། སྨན་ཁང་དུ་བསྟེན། ལྡུམ་ར་ལབ་དུས་ཙམ་པ་ལ་མཐའ་མེད་ཡིན་ཙང་དེ་ལ་ག་རེ་ཡོང་གི་རེད། རུ། ད་ག་ནང་བཞིན་གྱི་སྤང་ལྗོངས་ཟེར་ནས་ས་སླེབས་སོང་། ས་སླེབས་སོང་ན་ས་སུ་རེད་བ། སུ། ད་ག་ནང་བཞིན་གྱི་ཆོས་སྒར་ཟེར་ན་ར་སླེབས་སོང་། ར་སླེབས་སོང་ན་ག་རེ་ཡོང་གི་རེད། དུ། ད་ག་ནང་བཞིན་གྱི་གཞིས་ཆགས་ཟེར་ན་ས་སླེབས་སོང་། ས་སླེབས་སོང་ན་ག་རེ་ཡོང་གི་རེད། སུ། ད་ག་ནང་བཞིན་གྱི་འཛིན་ཁང་ཟེར་ནས་ང་སླེབས་སོང་། ང་སླེབས་སོང་ན་ག་རེ་ཡོང་གི་རེད། དུ། ད་འདུག་སེ་བྱས་ནས་ལྟ་དང་། སློབ་གྲྭ་རུ་སྦྱངས། དགོན་པ་རུ་བཞུགས། སྨན་ཁང་དུ་བསྟེན། ལྡུམ་ར་རུ་བསྐྱོད། སྤང་ལྗོངས་སུ་བལྟས། ཆོས་སྒར་དུ་སྒོམ། ཨ་ནི་གཞིས་ཆགས་སུ་བཙུགས། འཛིན་ཁང་དུ་སློབ། དེ། རྣམ་དབྱེ་གཉིས་པ་ལས་སུ་བྱ་བ་དཔེ་ཆ་ག་ཚོད་དགོས་དགོས་ག་ཚོད་དགོས་དགོས་ག་ཚོད་དགོས་དགོས་ཆགས་ཚར་བ་རེད་མ་རེད། དེ་འདྲ་ཡིན་པ་ཡིན་དུས་འདི་འདྲའི་བཟོ་འདྲ་ཅིག་དཔེ་ཆ་བྲིས་ཡ་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་ད་ངས་ལས་སླ་པོ་བྱས་ནས་ཡང་བསྐྱར་ཅིག་ལབ་ཡིན་ན་རེད་པ། ད་ཁྱེད་རང་གི་ངོས་ནས་ག་རེ་ཟེར་དགོས་རེད། དང་པོ་དང་པོ་ས་ཆ་མི་དགོས་ཡ་བྱས་ནས་བྱ་ཚིག་རྐྱང་རྐྱང་བཙལ་བཞག་ན་འགྲིག་གི་རེད། དང་པོ་བྱ་ཚིག་རྐྱང་རྐྱང་ཅིག་བཙལ་ནས་ཡ། ཟ། ད་ག་ནང་བཞིན་གྱི་འཛིན་པ། འཛིན། ད་ག་ནང་བཞིན་གྱི་རྡུང་། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད་པས་ནི་པར། ད་ག་ནང་བཞིན་གྱི་ཨ་ནི་ཉན། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད་པས་ནི་བཤད། ཟེར་འགྲོ་གོ། ད་དཔེ་ཆའི་ཐག་ཟིན་འགྲིག་གི་རེད། ང་ཚོ་དུས་ཚོད་ཞེ་དྲག་ཡོད་མ་རེད། ད་བྱས་ཙང་དང་པོ་བྱ་ཚིག་ག་ཚོད་དགོས་དགོས་བཙལ་ནས་བྱ་ཚིག་ག་རེ་ལབ་ན་འགྲིག་གི་རེད། ཟ་བ་འཐུང་བ་ཉལ་བ་འགྲོ་བ་བསྡད་པ་བཞུགས་པ་ག་རེ་ལབ་ན་འགྲིག་གི་རེད། མིག་གིས་ག་རེ་ཚོར་སྣང་འདྲ་བོ་ཅིག་སླེབས་སོང་ནས་བྱ་ཚིག་རྐྱང་རྐྱང་ཅིག་མར་བྲིས་ན། བྱ་ཚིག་རྐྱང་རྐྱང་ཅིག་བྲིས་ཚར་བའི་གཞུག་གུ་དེ་ལ་ཟ་དང་འབྲེལ་བ་ཡོད་པའི་ཨ་ནི་བྱ་བའི་ཡུལ་ཅིག་བྲིས་ན་ད། ཨ་ནི་ག་རེ་ཟེར་གི་རེད། ཨ་ནི་ཟ་བ་ཟེར་དུས་ག་བ་ལ་ཟ་གི་ཡོད་རེད། ཐབ་ཚང་དུ། ཨ་ནི་ཐབ་ཚང་དུ་ཟས་ཟེར་ཡ་འདྲ་བོ་ཅིག་རེད་པས། ཐབ་ཚང་དུ་ཟོ་ཟེར་ན་འགྲིག་འདུག་ཐབ་ཚང་ན་ཟོས་ཟེར་ན་འགྲིག་གི་རེད་པ། ཐབ་ཚང་བྱས། འཛིང་ཟེར་དུས་ག་བ་ལ་འཛིང་པ་རེད། དམག་ས་ལ་འཛིང་པ་རེད་པ། ཨ་ནི་ད་འོ་མ་ག་དམག་ས་དམག་ས། ཨ་ནི་རྡུང་། རྡུང་ག་བ་རྡུང་གི་འདུག་དེང་སང་ཁྲོམ་གཞུང་ལ་རྡུང་གི་འདུག་བ། ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ། ག་འུ་ཞ་ཞབས་ཀྱུ་གཞུ་ང་གཞུང་ཁྲོམ་གཞུང་། ད་ནང་བཞིན་གྱི་སྤར། ཨ་ནི་ག་བ་ལ་སྤར་བ་རེད་ཟེར་ན་བར་ཁྱམས་སུ་སྤར་བ་རེད། རེད་བ། བར་ཁྱམས། སྦལ་ཀོ་ནི་ལ་བར་ཁྱམས་ཟེར་བ། བར་ཁྱམས་བྱས། ད་ནང་བཞིན་གྱི་ཉན། ག་བ་ལ་ཉན་དགོས་པ་རེད་ཟེར་དུས་ཙམ་པ་ལ་ཤག་ལ་རེད་བ། སོ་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 ཤག་ལ་ཉན་དགོས་པ་རེད། དེང་སང་ཤག་ལ་ཉན། ད་བཤད་ཟེར་དེ་ཡིན་གཅིག་མིན་གཅིག་གི་ས་ཆ་ཡིན་དགོས་ཡ་ཡོད་མ་རེད། གང་ཟག་རང་གཅིག་ལ་ཡིན་ན་སློབ་ཕྲུག་ཟེར་ཡ་འདྲ་ཅིག་ལབ་བཞག་ནའི་འགྲིག་གི་རེད་དེ་ན། འོ་ཡ། འོ་ཡ། ད་དེ་འདྲའི་ཡོང་བའི་སྐབས་དེ་ལ། ད་ང་ཚོ་ལྟ་དང་། ཐབ་ཚང་ལབ་རེད་བ། དེ་ལ་ཨ་ནི་ཕྲད་ག་རེ་ཡོང་གི་འདུག་ལྟ་དང་། ད་ཞབས་ཀྱུ་དུ་རེད་བ། ང་ཡིན་ཙང་། དམག་ས་ལབ་དུས་ཙམ་པ་ལ་མཐའ་མེད་རེད་བ། མཐའ་མེད་ཡིན་ཙང་རུ་རེད་བ། རུ་རེད་བ། ཁྲོམ་གཞུང་ལ་ནི་ང་སླེབས་འདུག་ང་སླེབས་ཡོད་ཙང་ཕྲད་དུ་རེད་བ། བར་ཁྱམས་ཟེར་དུས་ས་སླེབས་འདུག་བ། ས་སླེབས་ཡོད་ཡིན་ཙང་ཚིག་ཕྲད་སུ་རེད་བ། ཤག་ཟེར་དེ་ནི་རྗེས་འཇུག་ག་སླེབས་འདུག་བ། ག་སླེབས་ཡོད་ཡིན་ཙང་ཕྲད་ག་རེ་འགྲོ་གི་རེད། ཏུ་འགྲོ་གི་རེད་བ། སློབ་ཕྲུག་ཟེར་དུས་ག་སླེབས་འདུག་བ། ཕྲད་ག་རེ་འགྲོ་གི་རེད། ཏུ་འགྲོ་གི་རེད་བ། ད་ལྟོས་དང་། ཐབ་ཚང་དུ་ཟ། དམག་ས་རུ་འཛིང་། ཁྲོམ་གཞུང་དུ་རྡུང་། བར་ཁྱམས་སུ་སྤར། ཨ་ནི་ཤག་བར་ཁྱམས་སུ་སྤར། ཁ་སང་ཡང་ལ་སྤར་ཡིན་པ་ང་ཚོ། བར་ཁྱམས་སུ་སོ་སོ་གི་བར་ཁྱམས་སྦལ་ཀོ་ནི་ནང་ཚུར་ཡོང་བྱས་ནས་སོ་སོ་སོ་གི་ཡང་ལ་སྤར་བ། བར་ཁྱམས་སུ་སྤར། ཤག་ཏུ་ཉན། སློབ་ཕྲུག་ལ་བཤད། ཡང་མིན་ན་སློབ་ཕྲུག་ཏུ་བཤད། དུས་སུ་བྱས་ནས་བྲིས་པ་ཡིན་ན་ད་རྣམ་དབྱེ་གཉིས་པ་གི་དཔེར་བརྗོད། ཁྱེད་རང་གིས་བཞི་ལྔ་ཅིག་མ་གཏོགས་བྲིས་ཐུབ་ཀྱི་མེད་པ་ཡིན་ན་སྟོང་ཕྲག་ཁ་ཤས་བྲིས་ཡ་ལ་དཀའ་ལས་ཅི་ཡང་ཡོད་མ་རེད། རྣམ་དབྱེ་གཉིས་པ་གི་དཔེར་བརྗོད་བྲིས་ཡ་ད་ལས་སླ་ཤོས་ནང་གི་སླ་ཤོས་རེད་བ། བྱ་བའི་ཡུལ་མང་ཐག་ཆོད་ཅིག་བྲིས། བྱ་བ་མང་ཐག་ཆོད་ཅིག་བྲིས་ནས་ཕར་སྦྱར་བཞག་ནའི་འགྲིག་གི་རེད། དཔེར་ན་ཆ་བཞག་གི་ནི་ཟ་དེ་ཕ་གི་སློབ་གྲྭ་ལ་སྦྱར་ནའི་འགྲིག་གི་རེད། སློབ་གྲྭ་རུ་ཟ་ཡ། དགོན་པ་རུ་འཛིང་ལབ་ནའི་འགྲིག་གི་རེད་བ། ཨ་ནི་སྨན་ཁང་དུ་རྡུང་ལབ་ནའི་འགྲིག་གི་རེད་བ། ཁོ་ག་བ་སྦྱར་སྦྱར་རེད་མ་གཏོགས། ཁོ་ཕ་གིའི་ལྟ་གྲུབ་རིག་པ་ནང་བཞིན་བྱས་ཏེ་ཨོ་སྨན་ཁང་དུ་རྡུང་ལབ་ཡ་དེ་ཡོད་མ་རེད་ད་ཟེར་ཡ་ཡོད་མ་རེད། འདི་སུམ་རྟགས་ཀྱི་དཔེར་བརྗོད་རེད། སྨན་ཁང་ན་རྡུང་ནའི་འགྲིག་གི་རེད། གསང་སྤྱོད་ན་རྡུང་ནའི་འགྲིག་གི་རེད། དགོན་པ་རུ་འཛིང་ནའི་འགྲིག་གི་རེད། སློབ་གྲྭ་རུ་སྒོམ་ནའི་འགྲིག་གི་རེད། ད་ག་བ་སྦྱར་སྦྱར་རེད། ག་བ་སྦྱར་སྦྱར་རེད། གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་རེད་ཟེར་ན་ཁྱེད་རང་ལ་ཡ་བྱ་ཚིག་ཕྱུག་པོ་དགོས་ཀྱི་རེད། བྱ་ཚིག་200 300ཅིག་ཁྱེད་རང་གིས་དག་ཆ་མ་འདྲ་བ་བྲིས་ཤེས་ཀྱི་ཡོད་པ་ཡིན་ན་དེ་ཡ་དེ་ཡར་སྦྱར་མར་སྦྱར་ཡར་སྦྱར་མར་སྦྱར་བྱས་བཞག་ན་ལས་སླ་པོ་ཞེ་པོ་ཆགས་འགྲོ་རེད། དེ་ཡིན་གཅིག་མིན་གཅིག་གི་ཁྱེད་རྣམ་པ་ཚོ་གིས་མཁྱེན་དགོས་རེད། དེ་མ་མཁྱེན་པ་ཡིན་ན་ཨ་ནི་ང་རང་ཚོ་ག་རེ་ཟེར་བ་རེད། དཔེར་བརྗོད་བྲིས་ཡ་མ་རག་ནས་ག་དུས་ཡིན་ན་ཡང་ཤར་ཕྱོགས་སུ་འགྲོ་ཤར་ཕྱོགས་སུ་འགྲོ་དེ་མ་ཎི་བགྲང་བགྲང་བྱེད་དགོས་ཡ་དེ་ག་རེ་བྱས་ནས་རེད་ཟེར་ན་ཐབས་ལམ་འདི་འདྲས་ཅིག་མ་ཤེས་ཙང་བྱས་པ་རེད་བ། དེ་ཡིན་ཙང་འདི་ཡིན་གཅིག་མིན་གཅིག་ཁྱེད་རང་དགེ་རྒན་ཡིན་ནའི་འདི་ཐབས་ལམ་འདི་བེད་སྤྱོད་བྱེད་ད་བྱུང་ཡོད་མ་རེད། སློབ་ཕྲུག་ཡིན་ནའི་འདི་ཐབས་ལམ་འདི་ཡིན་གཅིག་མིན་གཅིག་བེད་སྤྱོད་བྱེད་དགོས་རེད། བྱས་པ་ཡིན་ན་སོ་སོ་བྲིས་ཡ་ལ་ཐོགས་པ་མེད་པ་ཆགས་ཀྱི་རེད། འདི་དཔེ་བརྒྱ་ཆ་100ཐམ་པ་གཏན་འཁེལ་ནས་ལབ་ཐུབ་ཀྱི་རེད། འོ་དེ་བྱས། ད་འདི་རིམ་པ་དང་པོ་དེ་རེད་ད། ཧ་ཅང་གི་རིམ་པ་དང་པོ་ལས་སླ་ཤོས་ནང་གི་སླ་ཤོས་དེ་རེད། རེད་བ་ཡང་། དེ་ཁ་སང་ངས་ཞུས་པ་ནང་བཞིན་རེད། ད་དེ་ལས་སླ་པོ་དེ་འདྲའི་ཁྲིམས་གཏུག་དེ་འདྲའི་ལ་འགག་བསྡད་ཀྱི་ཡོད་ན་ད་རིམ་པ་གཉིས་པ་དེ་འགྲོ་ས་ཡོད་མ་རེད་པ། དེ་ཡིན་ཙང་རིམ་པ་དང་པོ་དེ་ངས་འདི་ཞུས་རེད། ད་རིམ་པ་གཉིས་པ་དེ་སླེབས་ཚར་དུས་སློབ་གྲྭ་རུ་སྦྱངས་གཅིག་པོ་གིས་འགྲིག་གི་ཡོད་མ་རེད། སློབ་གྲྭ་རུ་སྦྱངས་ལབ་འོང་དུས་ཙམ་པ་ལ་ཏོག་ཙམ་རིང་རུ་བཏང་བ་རེད། མ་གཏོགས། ང་ཚོ་སྐད་ཡིག་སྦྱང་ཡས་སྐད་ཡིག་ད་ལྟ་སུམ་རྟགས་ཟེར་ཡས་དེ་ཚོ་སྐད་ཡིག་སྦྱང་དགོས་རེད་པ། ཡང་སྐད་ཡིག་སྦྱང་དུས་ཨང་རྩིས་འདྲ་བོ་བྱེད་ཡ་ཡོད་མ་རེད། གཉིས་སྒང་ལ་གཉིས་བསྡོམས་ན་བཞི་རེད་ལབ་ནས་ད་ག་རང་བཞག་བཞག་ཡ་དེ་འདྲ་ཡོད་མ་རེད། སློབ་གྲྭ་རུ་སྦྱངས་ལབ་ན། སློབ་གྲྭ་དེ་ཏོག་ཙམ་རིང་རུ་བཏང་། སྦྱངས་ག་རེ་སྦྱངས་པ་རེད། ག་དུས་སྦྱངས་པ་རེད། ག་འདྲས་སྦྱང་དགོས་པ་རེད་ཟེར་ཡ་གི་དྲི་བ་དེ་འདྲ་བཟོ་དགོས་རེད། འགྲིག་གི་འདུག་ཨང་། ག་བ་ལ་སྦྱངས་རེད། ག་འདྲས་སྦྱང་དགོས་པ་རེད། ག་རེ་བྱས་ནས་སྦྱང་དགོས་པ་རེད། ག་དུས་སྦྱང་དགོས་པ་རེད་ཟེར་ཡ་གི་དྲི་བ་ཡོད་རེད་པ། ག་བ་ག་དུས་ག་འདྲས་ག་བྱས་ནས་ཟེར་ཡ་ཅིག་ཡོད་རེད་པ། དེ་དྲི་བ་དེ་ཀླད་པ་ནང་སླེབས་ན་ཨ་ནི་བྲིས་ཡ་དེ་ལས་སླ་པོ་ཆགས་རེད། ངས་དཔེ་མཚོན་གཅིག་ཞུ་གི་ཡིན་ད། སློབ་གྲྭ་རུ་སྦྱངས་ཟེར་དེ་ང་ཚོ་རིང་རུ་ཅིག་བཏང་དགོས། ཨ་ལས་ཟེར། ད་ལྟ་ཁྱེད་རང་གིས་ཨ་ནི་རྗེས་ལ་གསན་གྱི་ཡོད་པ་ཡིན་ན་ཕོ་སི་བྱས་ཏེ་བཀག་ན། ཁྱེད་རང་གིས་སློབ་གྲྭ་རུ་སྦྱངས་ལབ་ཡ་དེ་ཏོག་ཙམ་རིང་རུ་བཏང་ད། ད་ལྟ་ང་ཚོ་དཔེ་མཚོན་ཞིག་ཞུ་གི་ཡིན་ད། སློབ་གྲྭ་རུ་སྦྱངས་ལབ་རེད་པ། ངས་རིང་རུ་བཏང་སྟངས་དེ་རིམ་པས་རིམ་པས་བྱས་ནས་བཏང་གི་ཡིན་ད། དང་པོ་སློབ་གྲྭ་རུ་སྦྱངས་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། དང་པོ་སློབ་གྲྭ་ག་བ་གི་སློབ་གྲྭ་རེད་པ། སློབ་གྲྭ་ག་རེ་གི་སློབ་གྲྭ་ཟེར་དུས་ཙམ་པ་ལ་ཨ་ནི་སློབ་གྲྭ་དེ་རིང་རུ་བཏང་། སྦྱངས་པ་རེད་ཟེར་ཡ་དེ་ག་རེ་སྦྱངས་པ་རེད་ཟེར་ཡ་ཅིག་ཡོད་རེད་པ། དེ་རིང་རུ་བཏང་གི་ཡིན་ད། དང་པོ་སློབ་གྲྭ་དེ་ག་བ་ལ། ང་རང་ཚོ་བོད་གཞུང་གི་དཔེ་སྟོན་སློབ་གྲྭ་ལ་བཤད་ན་ཡག་ས་རེད་པ། རེད་ཡ། ཨ་ནི་རྡ་སའི་དཔེ་སྟོན། དཔེ་སྟོན་བྱས་སློབ་གྲྭ། ས་ལ་བཏགས་སླ་ང་རོ་སློ་བ་སློབ། ག་ར་བཏགས་གྲ་འ་ཟུག་གྲྭ། འོ་ཡ། རྡ་སའི་དཔེ་སྟོན་སློབ་གྲྭ་རུ། ཨ་ནི་ག་རེ་སྦྱངས་པ་རེད་པ། ཨ་ནི་ག་རེ་སྦྱངས་པ་རེད། བོད་པའི་སྐད་ཡིག་དེ་སྦྱངས་པ་རེད་ཟེར་ཡ་ཅིག་ཡོད་རེད་པ། བོད་པའི་སྐད་ཡིག་སྦྱངས་པ་རེད། ཨ་ནི་བོད་པའི་སྐད་ཡིག་དེ་ག་འདྲས་སྦྱངས་ནས་སྦྱངས་པ་ཡིན་ཟེར་དུས་ཙམ་པ་ལ་དེ་ཅིག་བྲིས་ཀྱི་ཡིན་ད། ཨ་ནི་ང་ཚོའི་བོད་ཀྱི་སྐད་ཡིག་རེད་པ་ཡ། རྡ་སའི་དཔེ་སྟོན་སློབ་གྲྭ་རུ་ང་ཚོའི་བོད་ཀྱི་སྐད་ཡིག་དེ་ཨ་ནི་ག་འདྲས་སྦྱངས་པ་ཡིན་ཟེར་དུས་ཙམ་པ་ལ་འདོད་པ་མེད་བཞིན་དུ་སྦྱངས་པ་མ་རེད། ལྷག་བསམ་རྣམ་དག་གི་ཐོག་ནས་སྦྱངས་པ་ཡིན། ཡང་མིན་ན་དོན་གཉེར་ཆེན་པོའི་ཐོག་ནས་སྦྱངས་པ་ཡིན་ཟེར་ཡ་ཅིག་ཡོད་རེད་པ། ཨ་ཡ། དོན་གཉེར་ཆེན་པོའི་ཐོག་ནས། ད་ན་རོ་དོ་ན་དོན། ག་འོ་ཉ་འགྲེང་བུ་གཉེ་ར་གཉེར། ཆ་འགྲེང་བུ་ཆེ་ན་ཆེན་པོའི་ཐོག་ནས་ཟེར་དུས་ཙམ་པ་ལ་འདི་ལ་འབྲེལ་སྒྲ་བྲིས་པ་རེད། དོན་གཉེར་ཆེན་པོའི་ཐོག་ནས་ཨ་ནི་སྦྱངས་པ་ཡིན་ཟེར་དུས་ཙམ་པ་ལ་འདི་ནང་ལ་སྦྱང་མཁན་དེ་ལབ་མི་འདུག་བ། ཨ་ནི་ད་སྦྱང་མཁན་དེ་ལབ་ན་ཡང་འགྲིག་གི་རེད། ཨ་ནི་ད་སྦྱང་མཁན་དེ་ལབ་བཞག་རེད་བ། ཨ་ནི་དཔེ་སྟོན་སློབ་གྲྭ་རྡ་རམ་ས་ལ་གི་དཔེ་སྟོན་སློབ་གྲྭ་གི་ནང་ལོགས་ལ་ཡ། ཨ་ནི་སློབ་གྲྭ་རུ་ང་ཚོའི་བོད་ཀྱི་སྐད་ཡིག་དེ་དོན་གཉེར་ཆེན་པོའི་གི་ཐོག་ནས་ཨ་ནི་སློབ་མ་ང་ཚོས་སྦྱངས་ཡིན་ཟེར་ཡ་ཅིག་ཡོད་རེད་བ། ད་འདི་ནང་ལོགས་ལ་སྦྱང་མཁན་དེ་ལབ་བཞག་ཡིན་ད། སློབ་མ་ང་ཚོའི་ འོ་ཡ། འོ་ཡ། ད་འདི་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། དེ་གོང་དུ་ཞུས་པ་ནང་བཞིན་རེད། སློབ་གྲྭ་རུ་སྦྱངས་ཟེར་དེ་རེད། འདིའི་ནང་ལོགས་ནས་བྱ་བའི་ཡུལ་ག་འདི་རེད། སློབ་གྲྭ་རེད། ཕྲད་ག་འདི་རེད། རུ་རེད། བྱ་བ་ག་རེ་རེད། སྦྱངས། དེ་ཡིན་གཅིག་མིན་གཅིག་དང་པོ་རྟགས་རྒྱག་དགོས་ར། གཞན་མ་གཏོགས་འདི་ན་ཡིན་ག་རེ་གི་དཔེ་བརྗོད་ཡིན་ཧ་གོ་མ་རེད་བ། རིང་པོ་ཁྲིད་ཡོང་དུས། ཨ་ནི་ག་རེ་གི་དཔེ་བརྗོད་ཡིན་ན་འདི་ལ་འོག་ལ་རྟགས་རྒྱག་དགོས་རེད། རྡ་རམ་ས་ལའི་གི་དཔེ་སྟོན་སློབ་གྲྭ་གི་ནང་ལོགས་ལ་ང་རང་ཚོ་བོད་པའི་སྐད་ཡིག་དེ་དོན་གཉེར་ཆེན་པོའི་གི་ཐོག་ནས་སློབ་མ་ང་ཚོས་གི་སྦྱངས་པ་ཡིན། རེད་བ། འདིར། ད་འདི་ག་རེ་གི་དཔེ་བརྗོད་ཆགས་ཚར་རེད་ཟེར་ན། སློབ་གྲྭ་རུ་སྦྱངས་ཟེར་དེ་རྣམ་དབྱེ་གཉིས་པ་གི་དཔེ་བརྗོད་རིང་པོ་བཟོས་ནས་བྲིས་སྟངས་དེ་འདྲའི་བྲིས་ནས་བྲིས་པ་རེད། མཁྱེན་ས་རེད་བ། ད་ནང་བཞིན་གྱི་དགོན་པ་རུ་བཞུགས་ལབ་ཡ་འདྲ་བོ་ཅིག་ཡིན་ན། ཨ་ནི་མོན་གྷོ། མོན་གྷོ་གཞིས་ཆགས་ཀྱི་ནང་གི་ཨ་ནི་ས་སྐྱ་ཆོས་སྒར་གྱི་ནང་ལོགས་ལ། ཨ་ནི་ག་རེ་ཟེར་དགོས་རེད། དེང་སང་གི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཨ་ནི་དགོན་པ་དེའི་ནང་ལ་ཡང་བཞུགས་པ་རེད་ཟེར་ཡ་འདྲ་བོ་འདུག་སེ་བྱས་ནས་བྲིས་པ་རེད། ད་འདུག་སེ་བྱས་ནས་བྲིས་པའི་རྗེས་ལ། ད་དེ་གས་གཞན་པ་ཚང་མ་ལོ་ཁྱེད་རང་ཚོ་གིས་སོ་སོ་གིས་བྲིས་ནས་འོག་ལ་ཁོ་མེན་ནང་ལ་བྲིས་རོགས་གྱིས། སྨན་ཁང་དུ་བསྟེན། ལྡུམ་ར་རུ་བསྐྱོད། ཨ་ནི་སྤང་ལྗོངས་སུ་བལྟས། ཆོས་སྒར་དུ་སྒོམ། ཨ་ནི་གཞིས་ཆགས་སུ་བཙུགས། འཛིན་ཁང་དུ་ཨ་ནི་སློབ་ཟེར་ཡ་ཅིག་ཡོད་རེད་པ། འོ་དེ་གས་ཡོངས་སུ་རྫོགས་པ་དེ་ལ་སོ་སོའི་ངོས་ནས་དཔེ་བརྗོད་བྲིས་ཡ་དེ་ཞེ་དྲག་གལ་ཆེན་པོ་ཡོད་རེད་ས་རེད་པ། འོ་ཡ། ད་ལྟ་ང་ཚོ་ཁ་ནས་ངས་དཔེ་བརྗོད་ཁ་ཤས་ཅིག་ལབ་ཀྱི་ཡིན་ད། ལགས་སེ། ཆུ་ཞིག་གཏོང་རོགས་ཤིག་ལགས་སེ། ང་ཚོ་གཟིགས་དང་རེད་བ། ཨ་ནི་དགོན་པ་རུ་བཞུགས། ད་སྨན་ཁང་དུ་བསྟེན་ཡ། སྨན་ཁང་དུ་བསྟེན་ཟེར་ཡ་འདྲ་བོ་ཅིག་ལ་ང་ཚོ་དཔེ་བརྗོད་བཞག་པ་ཡིན་ན། སྨན་ཁང་དུ་བསྟེན། ཨ་ནི་སྨན་ཁང་ག་བ་ལ། ག་རེ་བྱས་ནས་སྨན་ཁང་ལ་བསྟེན་པ། ཡང་མིན་ན་སུ་སྨན་ཁང་ལ་བསྟེན་པ་རེད་བ། བྱས་ན་དེང་སང་གི་ནད་ཡམས་དེའི་རྐྱེན་བྱས་ནས་ཨ་ནི་ནད་པ་རྒན་གཞོན་མང་པོ་ཞིག་ཅིག་དེ་ཨ་ནི་བསླབ་ག་རེ་ཟེར་དགོས་རེད། ཨ་ནི་རྒྱལ་ཁབ་སོ་སོའི་སྨན་ཁང་ནང་ལོགས་ལ་ཡ་བསྟེན་གཏུགས་བྱེད་མཁན་དེ་མང་རུ་ཞེ་དྲག་འགྲོ་གི་ཡོད་རེད་ཟེར། དུ་ཟིན་བྲིས་པ་རེད། དེང་སང་ནད་ཡམས་དེའི་རྐྱེན་གྱིས་ཨ་ནི་རྒྱལ་ཁབ་སོ་སོའི་ནང་གི་ཨ་ནི་རྒན་གཞོན་མང་པོ་ཞིག་ཅིག་སྨན་ཁང་དུ་བསྟེན་དགོས་བྱུང་བ་རེད། དེ་ལབ་དུས་སྨན་ཁང་དུ་བསྟེན་ཟེར་དེ་གི་དཔེ་བརྗོད་ཆགས་མ་སོང་། ཆགས་སོང་། ད་ཅིག་ཤོག་གུ་དེ་ཡིན་ད། ཨ་ནི་ཨོ་ཁེ། ལྡུམ་ར་རུ་བསྐྱོད། ལྡུམ་ར་རུ་བསྐྱོད་ཟེར་དེ་སྙིང་རྗེ་མོ་ཡོད་ས་རེད། ད་ལྟ་ཚིག་ཡོང་ཁ་ལ་མ་དེ་ལས་ངས་ཨ་ཇ་ཀལ་ཏེ་རེ་མེ་རེ་ཟེར་བཤད་དེ་ངས་དེ་ལས་དེ་ཡིན། བྱས་ཙང་། ལྡུམ་ར་རུ་བསྐྱོད་ལབ་དུས་སུ་མཉམ་དུ་བསྐྱོད་པ། ལྡུམ་ར་ག་བ་གི་ལྡུམ་ར་ནང་ལོགས་ལ། ཟེར་དུས་ཙམ་པ་ལ། ཨ་ནི་ག་རེ་ཟེར་དགོས་རེད་པ་ནི། Mysore Fantastic Park ཟེར་བས། འོ་དེ་གི་ཨ་ནི་ལྡུམ་ར་གི་ནང་ལོགས་ལ། མཱི་སོར་ལྡུམ་ར་གི་ནང་ལོགས་ལ། ང་དང་ངའི་གྲོགས་མོ་དང་མཉམ་དུ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་མེ་ཏོག་ལྡུམ་ར་ནང་ལ་ཡ་བསྐྱོད་པ་ཡིན། ཟེར་ཡ་འགྲོ་ཡོད་རེད་བ། འོ་དེ་གས་དེ་ཡོངས་སུ་རྫོགས་པ་དེ་ག་རེ་ཆགས་ཀྱི་ཡོད་རེད། འོ་ཡ། འདི་ཨ་ནི་རྣམ་དབྱེ་གཉིས་པ་ལས་སུ་བྱ་བ་གི་དཔེར་བརྗོད་དུས་སུ་ཆགས་ཀྱི་ཡོད་རེད། དུས། འདི་མ་མཁྱེན་པ་མཁྱེན་མི་འདུག་ཨ། ད་དུས་བྱས་ནས་སླེབས་འོང་དུས་ཙམ་པ་ད་རིམ་པ་གསུམ་པ་ལ་ཕར་འགྲོ་གི་ཡིན་ད། རིམ་པ་གསུམ་པ་དེ་ལ་འགྲོ་འོང་དུས་ཞེ་དྲག་ལས་སླ་པོ་ཡོད་ད་ཁྱེད་རང་། དེ་གས་ཀྱི་དཔེར་བརྗོད་དེ་རིང་པོ་བྲིས་ཚར་བའི་གཞུག་གུ་དེ་ལ་ད་ཁྱེད་རང་ཚོ་གཟིགས་དང་བ་འདི། རྡ་རམ་ས་ལའི་གི་དཔེ་སྟོན་སློབ་གྲྭ་རུ་ང་ཚོས་བོད་ཀྱི་སྐད་ཡིག་དོན་སྙིང་ཆེ་པོའི་གི་ཐོག་ནས་སློབ་མ་ང་ཚོས་སྦྱངས་ཡིན་ཟེར་ལབ་ཡ་ཅིག་ཡོད་རེད་བ། ད་དེ་ཚིགས་བཅད་བཟོ་ཡ་ལས་སླ་པོ་ཞེ་པོ་ཆགས་ཚར་རེད། རྡ་སའི་དཔེ་སྟོན་སློབ་གྲྭ་རུ་ཟེར་ཡ་ཅིག་ཡོད་རེད་བ། སློབ་གྲྭ་རུ་ཟེར་ཆ་བཞག་པ་ཡིན་ན་འདི་ལ་བདུན་ཆགས་འདུག་བ། དེ་ལ་ག་རེ་ཟེར་ཡ་ཡོད་རེད་ཟེར་དུས། རྡ་སར་དཔེ་སྟོན་སློབ་གྲྭར། ང་ཚོའི་བོད་ཀྱི་སྐད་ཡིག་དོན་སྙིང་ཆེན་པོའི་ཐོག་ནས། སློབ་མ་ང་ཚོས་སྦྱངས་ཡིན་ལབ་བཞག་ན་དེ་ཚིགས་བཅད་ཀྱི་རྩོམ་ཡིག་ཆགས་ཚར། ཚིགས་བཅད་ཀྱི་རྩོམ་ཡིག་བྲིས་ཡ་དེ། དཔེར་བརྗོད་བྲིས་ཡ་དེ་ཞེ་པོ་ལས་སླ་པོ་ཡོད། ག་དུས་ལས་སླ་པོ་ཆགས་ཀྱི་རེད་ལབ་པ་ཡིན་ན། ཁྱེད་རང་གི་ཚིག་ལྷུག་གི་ནང་ལོགས་ནས་དཔེར་བརྗོད་རིང་ཙམ་བྲིས་ཐུབ་ཡ་ཆགས་སོང་ན་ཚིགས་བཅད་ཀྱི་དཔེར་བརྗོད་བྲིས་ཡ་དེ་ཞེ་དྲག་ལས་སླ་པོ་ཆགས་རེད། ད་དང་། རྡ་སའི་དཔེ་སྟོན་སློབ་གྲྭར་ང་ཚོའི་བོད་ཀྱི་སྐད་ཡིག་དོན་སྙིང་ཆེན་པོའི་ཐོག་ནས་སློབ་མ་ང་ཚོས་སྦྱངས་ཡིན་ལབ་བཞག་ན་དེ། འོ་ད་ཚིགས་བཅད་ཀྱི་རྣམ་དབྱེ་གཉིས་པ་ལས་སུ་བྱ་བ་དཔེར་བརྗོད་ཆགས་ཚར། ད་ནང་བཞིན་གྱི་ག་རེ་ཟེར་དགོས་རེད། དགོན་པ་རུ་བཞུགས་ཟེར་ཡ་དེ་ཚོ་བྲིས་ཡང་སོ་སོ་གིས་བྲིས་ཐུབ་ཀྱི་རེད། ལྡུམ་ར་རུ་བསྐྱོད་ཟེར་ན་ང་དང་། ཨ་ནི་ང་ཡི་གྲོགས་མོ། ཨ་ནི་མཱི་སོར་ལྡུམ་རའི་ནང་དུ་ཨ་ནི་ལག་གདང་སྦྲེལ་བའི་ཐོག་ནས་ང་གཉིས་མཉམ་དུ་བསྐྱོད་ཡིན་ཟེར་འགྲོ་གི་ལབ་བཞག་ན་ལྡུམ་ར་རུ་བསྐྱོད་ཟེར་ཡ་དེ་གི་དཔེར་བརྗོད་ལམ་སང་ཆགས་ཚར་རེད། འོ་དེ་འདྲའི་བཟོ་འདྲ་པོ་ཁྱེད་རྣམ་པ་ཚོ་གི་ཤེས་ཚད་ཨོ་ཙི་ཨོ་ཙི་ཡོད་པ་ཡིན་ན། དཔེར་བརྗོད་དེ་ཚིགས་བཅད་ནང་ལ་བྲིས། རིམ་པ་གཉིས་པ་དེ་གང་ལ་སླེབས་བསྡད་མཁན་ཅིག་ཡིན་པ་ཡིན་ན་སོ་སོའི་ཚིག་ལྷུག་ནང་ལ་དཔེར་བརྗོད་གང་མང་མང་ཅིག་བྲིས་ནས་འོག་ལ་འདུག་བྱས་ནས་བཞག་རོགས་གྱིས། ད་ངས་དཔེར་བརྗོད་དེ་མཐའ་མ་ཅིག་བཞག་གི་ཡིན། དཔེར་བརྗོད་མཐའ་མ་དེ་ངས་ག་འདྲས་བྱས་ནས་བཞག་ཡ་ཡིན་ཟེར་ན། ཨ་ནི་ལས་སླ་པོ་སླ་པོ་བྱས། ཡིན་རྒྱུ། དཔེར་བརྗོད་ད་ག་རང་རེད། བྲིས་སྟངས། བྲིས་སྟངས་ད་ག་རང་ཡིན་པའི་སྟེང་ནས། མི་གཅིག་གི་མཛད་རྣམ་དང་སྦྱར་བའི་ཐོག་ནས་ངས་ངོ་སྤྲོད་ཅིག་བྱེད་ཀྱི་ཡིན། དེ་ག་རེ་རེད་ཟེར་ན་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་འབྲེལ་བའི་ཐོག་ནས་ངས་ངོ་སྤྲོད་བྱས་ན་བསམ་བྱུང་། དང་པོ། རྒྱལ་བ་རིན་པོ་ཆེ་སྐུ་ག་པར་འཁྲུངས་པ་རེད་ཟེར་ན། སྟག་འཚེར་ཡུལ་ལ་སྐུ་འཁྲུངས་པ་རེད་བ། དེ་འདྲ་ཡིན་ཙང་ཡ་ས་ཏ་བཏགས་སྟ་ག་སྟག་འ་ཚ་ན་རོ་འཚེ་ར་འཚེར་རེད་བ། རེད་མ་རེད། སྟག་འཚེར་ཡུལ་ཟེར་དུས་སྟག་འཚེར་ཡུལ་ལ་སྐུ་འཁྲུངས་པ་རེད། ཨ་ནི་ག་རེ་ཟེར་དགོས་རེད། བསླབ་པ་སློབ་གཉེར་སློབ་སྦྱོང་དེ་གའི་དེ་ག་པར་གནང་བ་རེད་ཟེར་ན་ལྷ་ས་ལ་གནང་བ་རེད་བ། ཨ་ནི་ཡ་ལྷ་ས་ལ་གནང་བ་ཡིན་ཙང་ལྷ་སའི་གྲོང་ལ་གནང་བ་རེད། ལྷ་སའི་གྲོང་ལ་སློབ་གཉེར་གནང་བ་རེད། དེའི་གཞུག་གུ་དེ་ལ་ག་རེ་ཟེར་དགོས་རེད། ཨ་ནི་མཛད་འཕྲིན་དེ་གའི་དེ་ག་པར་ལ་རྒྱས་འགོ་བཙུགས་པ་རེད་ཟེར་དུས་ཙམ་པ་ལ་འཕགས་པའི་ཡུལ་ལ་རྒྱས་འགོ་བཙུགས་པ་རེད། རེད་བ་ཡང་། འཕགས་པའི་ཡུལ། རྒྱ་གར་ལུང་པ་ལ་རེད་བ། རྒྱ་གར་ལུང་པ་ལ་ཡིན་ཙང་འཕགས་པའི་ཡུལ་ལ་རྒྱས་འགོ་བཙུགས་པ་རེད། སྙན་གྲགས་དེ་ག་པར་ག་པར་ལ་ཁྱབ་ཡོད་རེད་ཟེར་ལབ་ཡིན་ན་ད་ཅང་། ད་འཛམ་བུ་གླིང་ཟེར་ན་ཆུང་དྲགས་མཁན་འདྲ་ཞིག་ཁམས་གསུམ་ཀ་ལ་ཁྱབ་བསྡད་ཡོད་རེད་བ། དེ་ཡིན་ན་ཡང་ད་འཛམ་གླིང་ལ་བྲིས་བཞག་ཡིན། འཛམ་གླིང་ཡོངས་ལ་ཁྱབ་དགོས་རེད་བ། དེ་འདྲ་ཡིན་ཙང་འ་ཛ་མ་འཛམ་ག་ལ་བཏགས་གླ་གི་གུ་གླི་མ་གླིང་། འཛམ་གླིང་བྱས་ཡོངས་ལ་ཡ་ན་རོ་ཡོ་ང་ས་ཡོངས་བྱས། དེ་འདྲ་བྱས་ནས་ཡོད་དུས་ད་ང་ཚོ་དཔེར་བརྗོད་བྲིས་ད་ལས་སླ་པོ་ཞིག་མ་རེད། སྟག་འཚེར་ཡུལ་ལབ་དུས་ཙམ་པ་ལ། འདི་གི་ཕྲད་དེ་ག་རེ་ཡོང་གི་འདུག་ཟེར་དུས་ཙམ་པ་ལ་རྗེས་འཇུག་དེ་ལ་རེད་ཡིན་ཙང་སྟག་འཚེར་ཡུལ་དུ་ཡོང་གི་རེད་བ། ཨ་ནི་ལྷ་ས་གྲོང་ལབ་དུས་ཙམ་པ་ལ་གྲོང་དེ་ལ་རྗེས་འཇུག་ང་ཡོད་པ་ཡིན་ཙང་ད་ཞབས་ཀྱུ་དུ་ཡོང་གི་རེད་བ། ཨ་ནི་འཕགས་པའི་ཡུལ་ཟེར་ཡ་གི་ཡུལ་དེ་ལ་ལ་ཡོད་ཙང་ཨ་ནི་ལ་ཡོད་ཙང་ཕྲད་དེ་ག་རེ་ཡོང་གི་རེད། དུ་ཡོང་གི་རེད་བ། འཛམ་གླིང་ཡོངས་ཟེར་དུས་ཙམ་པ་ལ་ཨ་ནི་ས་ཡོད་པ་ཡིན་ཙང་སུ་ཡོང་གི་རེད་བ། ཨོ་ཡ། ད་འདི་དང་པོ་འདི་འགོ་བཙུགས་ཚར་ད། ད་སྟག་རྩེའི་ཡུལ་དུ་ཨ་ནི་ག་རེ་བྱུང་བ་རེད་ཟེར་དུས་ཙམ་པ་ལ། སྟག་རྩེའི་ཡུལ་དུ་ཨ་ནི་གངས་ཁྱོད་སྐུ་བལྟམས་པ་རེད་བ། དེ་འདྲ་ཡིན་ཙང་སྟག་རྩེའི་ཡུལ་དུ་གངས་ཁྱོད་སྐུ་བལྟམས་ཤིང་། གངས་ཁྱོད་ཟེར་དུས་ད་མཉམ་དུ་སྦྱར་བཞག་བྱས་ར། སྐུ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། བལྟམས་པ། བའོ་ལ་ཏ་བཏགས་ལྟ་མ་ས་བལྟམས། རེད་བ། ཨོ་ཡ་དེ། སྟག་རྩེའི་ཡུལ་དུ་གངས་ཁྱོད་སྐུ་བལྟམས་ཤིང་། དེ་རེད། ཨ་ནི་བསླབ་པ་སློབ་གཉེར་སློབ་གཉེར་དེ་གའི་དེ་ག་པར་བྱས་པ་རེད། ཨ་ནི་ལྷ་ས་གྲོང་ནས་བྱས་པ་རེད་བ། ལྷ་སའི་གྲོང་དུ་ཨ་ནི་བསླབ་པ་སློབ་གཉེར་མཛད། བསླབ་པ་སློབ་གཉེར། ས་ལ་བཏགས་སླ་བ་བསླབ་པ། སློབ་གཉེར། ས་ལ་བཏགས་སླ་ན་རོ་སློ་བ་སློབ། སློབ། གའོ་ཉ་འགྲེང་བུ་གཉེ་ར་གཉེར། ཨ་ནི་མའོ་ཛ་བཏགས་མཛད། འོ་དེ། ལྷ་སའི་གྲོང་དུ་བསླབ་པ་སློབ་གཉེར་མཛད། ཨ་ནི་འཕགས་པའི་ཡུལ་དུ་ལ་ཨ་ནི་ག་རེ་ཟེར་བ་ག་རེ་རྒྱས་པ་རེད། མཛད་པ་འཕྲིན་ལས་རྒྱས་པ་རེད་བ། མཛད་པ་འཕྲིན་ལས་རྒྱས་པ་ཡིན་ན་མའོ་ཛ་བཏགས་མཛད། པ། འའོ་ཕ་ར་བཏགས་ཕྲ་གི་གུ་ཕྲི་ན་འཕྲིན། ལ་ས་ལས། ཨ་ནི་ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། དེ་ལྕགས་རྟ་ཆགས་སོང་། དེ་ནས་འཛམ་གླིང་ཡོངས་ལ་ག་རེ་ཁྱབ་པ་རེད། སྙན་གྲགས་ཁྱབ་པ་རེད་བ། སྙན་གྲགས་ཁྱབ་པ་ཡིན་ཙང་སྙན་པའི་གྲགས་པ། ས་ཉ་བཏགས་སྙ་ན་སྙན། པ་འ་གི་གུ་པེ། ག་ར་བཏགས་གྲ་ག་ས་གྲགས། རེད་བ། པ། ཁ་ཡ་བཏགས་ཁྱ་བ་ཁྱབ། ཨོ་ཡ། དུ་བྱས་ནས་བསམ་བློ་བཏང་དང་ད་ལས་སླ་པོ་ཞེ་པོ་ཆགས་མ་སོང་། བྱ་བ་ག་རེ་རེད་ཤག་བལྟམས། ཨ་ནི། འདིའི་འོག་གི་བྱ་བ་ག་རེ་དེ། དེའི་གཞུག་གུ་འདིའི་བྱ་བ་དེ། འདིའི་གཞུག་གུ་འདིའི་བྱ་བ་འདི་བྱས། སྟག་རྩེའི་ཡུལ་དུ་གངས་ཁྱོད་སྐུ་བལྟམས་ཤིང་། ལྷ་སའི་གྲོང་དུ་བསླབ་པ་སློབ་གཉེར་མཛད། འཕགས་པའི་ཡུལ་དུ་མཛད་པ་འཕྲིན་ལས་རྒྱས། འཛམ་གླིང་ཡོངས་སུ་སྙན་པའི་གྲགས་པ་ཁྱབ། ད་འདི་རྣམ་དབྱེ་གཉིས་པ་ལས་སུ་བྱ་བ་དཔེར་བརྗོད་ཆགས་ཡོད། དེ་ཡང་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་སྦྱར་བའི་སྟེང་ནས་ང་ཚོ་ཆགས་ཀྱི་ཡོད་པ་ཡིན་དུས་འདི་ཞེ་དྲག་གི་རྩ་ཆེན་པོ་རེད། དེ་འདྲའི་བྲིས་སྟངས་ཤིག་སྦྱང་དགོས་ད། དེ་འདྲའི་སླེབས་འོང་དུས་བྱ་བའི་ཡུལ་ཞོག་དང་པོ་དེ་གི་སྟག་འཚེར། བྱ་བ་ག་རེ་བལྟམས། གཉིས་པ་དེ་གི་བྱ་བའི་ཡུལ་ལྷ་ས། བྱ་བ་མཛད། གསུམ་པ་དེ་གི་བྱ་བའི་ཡུལ་འཕགས་པའི་ཡུལ། བྱ་བ་རྒྱས། ཨ་ནི་བཞི་པ་དེ་གི་བྱ་བའི་ཡུལ་འཛམ་གླིང་ཡོངས། བྱ་བ་རྒྱས་པ། སྟག་རྩེའི་ཡུལ་དུ་སྐུ་བལྟམས། ལྷ་སའི་གྲོང་དུ་སློབ་གཉེར་བྱས། འཕགས་པའི་ཡུལ་དུ་མཛད་འཕྲིན་རྒྱས། འཛམ་གླིང་ཡོངས་ལ་སྙན་གྲགས་ཁྱབ་ཟེར་དེ་རེད་ཡིན་རྒྱུ། ཡིན་ན་ཡང་སྙན་ངག་ནང་ལོགས་ལ་མར་བྲིས་བཞག་དུས་སྟག་རྩེའི་ཡུལ་དུ་གངས་ཁྱོད་སྐུ་བལྟམས་ཤིང་། ལྷ་སའི་གྲོང་དུ་བསླབ་པ་སློབ་གཉེར་མཛད། འཕགས་པའི་ཡུལ་དུ་མཛད་པ་འཕྲིན་ལས་རྒྱས། འཛམ་གླིང་ཡོངས་སུ་སྙན་པའི་གྲགས་པ་ཁྱབ། ལས་ཚར། ད་འདི་འདྲས་ཞིག་བྲིས་ཤེས་ཀྱི་ཡིན་ན། དང་པོ་ནས་སྦྱངས་བཞག་པ་རེད། སྙན་ངག་རྗེས་མ་སྙན་ངག་སྦྱང་དུས་སྙན་ངག་ལེའུ་གཉིས་པ་ནང་ལ་བྱ་བ་རང་བཞིན་བརྗོད་པའི་རྒྱན་ཟེར་ཡ་ཅིག་འདི་བྱ་བ་རང་བཞིན་བརྗོད་པའི་རྒྱན་ཟེར་མཁན་དེ་ཆགས་ཚར། དེ་མཉམ་དུ་ཤེས་ཚར་རེད། ཨ་འདྲས་སུམ་རྟགས་སྦྱང་དུས་སྙན་ངག་མེད་པའི་བཟོ་འདྲ་པོ། སྙན་ངག་སྦྱང་དུས་སུམ་རྟགས་མེད་པའི་བཟོ་འདྲ་པོ་དེ་འདྲས་བྱེད་ཀྱི་ཡོད་མ། ཆ་ཚང་འདྲེས་བསྡད་ཡོད་རེད། Connecting། Steve Jobs གིས་connecting the dots ཟེར་ནས་ཅིག་ཟེར་གྱི་འདུག་ཆ་ཚང་མཐུད་དེ་ཡོད་རེད། ཆ་ཚང་མཐུད་དེ་ཡོད་ཡིན་ཙང་དཔེར་བརྗོད་སུམ་རྟགས་ཀྱི་དཔེར་བརྗོད་བྲིས་དུས་ནས་སྙན་ངག་དེ་ཚོ་མཉམ་དུ་མཉམ་དུ་སྦྱང་འགྲོ་ད། རྗེས་མ་ཡང་སྙན་ངག་ལེའུ་གཉིས་པ་དེ་ལ་ལོ་ཁ་ཤས་འགོར་ཡ་དེ་འདྲ་ཡོད་མ་རེད། ཟླ་བ་གཅིག་ཙམ་ན་སྙན་ངག་ལེའུ་ཆ་ཚང་ཅིག་ཤེས་ཐུབ་ཀྱི་རེད། ག་ཅི་ནས་དེང་སང་ཤེས་ཐུབ་ཀྱི་ཡོད་མ་རེད་ལབ་ན་དཔེར་བརྗོད་གཅིག་བྲིས་ཡ་ལ་ཆུ་ཚོད་གཅིག་ཙམ་འགོར་བསྡད་པ། ག་ཅི་ནས་འགོར་གྱི་ཡོད་རེད། ཆུང་ཆུང་སྐབས་ནས་སུམ་རྟགས་ཀྱི་དཔེར་བརྗོད་བྲིས་ཀྱི་ཡོད་མ་རེད་པ། དཔེར་བརྗོད་བྲིས་ནས་ཐུང་ཐུང་མ་གཏོགས་བྲིས་ཀྱི་ཡོད་མ་རེད། ཤར་ཕྱོགས་སུ་འགྲོ་ལ་ཤར་ཕྱོགས་སུ་འགྲོ་མ་བྲིས་ལ་ར་ག་བྲིས་རེད། བོད་དུ་འགྲོ་འདྲ་བོ་བྲིས་བསྡད་ཡོད། ཨ་འདྲ་འདྲ་བོ་བྲིས་བསྡད་ན་ཡོང་ཡ་ཁོ་ར་ཡོད་མ་རེད། དེ་འདྲས་སོང་ཙང་ཨ་ནི་ཁྱེད་རྣམ་པ་ཚོས་ཀྱི་འདི་འདྲའི་གི་དཔེར་བརྗོད་དེ་གང་མང་མང་ཞིག་བྲིས་དགོས་རེད། ཁྱེད་རྣམ་པ་ཚོ་འདུག་སེ་བྱས་ནས་གང་མང་མང་ཞིག་བྲིས་རོགས་གནང་ཞེས་ཞུ་ཡ་ཡིན། ད་ལྟ་དུས་ཚོད་རྫོགས་ཚར་ཤག་འདི་འདྲས་བྱས་ཙང་མཚམས་འཇོག་ཞུས་པའི་སྟེང་ནས། ཁྱེད་རྣམ་པ་ཚོ་གིས་འདི་དཔེ་མཚོན་རེད་བ། འདི་དཔེ་མཚོན་འདི་བླངས་ནས་སོ་སོ་རང་གི་ངོས་ནས་དཔེར་བརྗོད་གང་མང་མང་ཅིག་བྲིས་རོགས་བྱེད་ཞུ་རྒྱུ་དང་། ཨ་ནི་ཉིན་ཐོ་ལ་སྦྱར་བའི་སྟེང་ནས་སོ་སོ་གི་ཉིན་ཐོ་བྲིས་ཡ་གལ་ཆེན་པོ་ཡིན་ཙང་ཉིན་ཐོ་ལ་སྦྱར་བའི་སྟེང་ནས་རྣམ་དབྱེ་གཉིས་པ་ལས་སུ་བྱ་བ་གི་དཔེར་བརྗོད་དེ་ཚོ་བྲིས་རོགས་གནང་ཞེས་ནས་ཞུ་ཡ་ཡིན། ཨ་ནི་ཞོར་ལ་སོ་སོའི་ངོས་ནས་དེབ་ཀློག་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་ཙང་ངས་ཁ་སང་དང་པོ་དེ་ལ་རྒྱལ་དབང་ཚངས་དབྱངས་རྒྱ་མཚོའི་གི་མགུར་གླུ་ཀློག་ཟེར་ལབ་ཡིན། མང་པོ་ཞེ་པོ་ཅིག་གིས་འདི་སྤྲད་རོགས་བྱེད་ཟེར་ལབ་བསྡད་ཀྱི་འདུག་ཀློག་གི་ཡོད་ས་རེད། དེའི་གཞུག་གུ་དེ་ལ་ཡིན་ན་ཁ་སང་ངས་ཆོས་རྗེ་དྲི་མེད་ཀུན་ལྡན་གྱི་རྣམ་ཐར་ཀློག་ཟེར་ནས་ལབ་ཡིན། དེ་ཡང་མང་པོ་ཞེ་པོ་ཅིག་གིས་ཀློག་གནང་གི་ཡོད་འདུག་དེ་རིང་ངས་ཁྱེད་རང་ཚོ་ལ་དེབ་ག་རེ་ངོ་སྤྲོད་བྱས་ཡིན་ཟེར་ན། གཅུང་པོ་དོན་ཡོད་དང་དོན་གྲུབ་ཀྱི་སྒྲུང་ཅིག་ཡོད་རེད་པ། ལྷ་མོའི་སྒྲུང་དེའི་ནང་ལོགས་འོ་དེ་ཞེ་དྲག་སྙན་པོ་ཡོད་རེད། བྱས་ཙང་སེམས་པ་སྐྱོ་བོ་འདྲ་པོ་བྱས་ཞེ་དྲག་སྙན་པོ་ཡོད་ཙང་འོ་དེ་ཀློག་རོགས་གནང་། ཨ་ནི་སོ་སོའི་ངོས་ནས་ཉིན་ཐོ་གི་ནང་ལོགས་ལ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་གི་དཔེར་བརྗོད། དང་པོ་ནས་5་ཙམ་10་ཙམ་འདྲ་བོ་བསམ་བློ་བཏང་མ་བསྡད་ནས་40་ཙམ་50་ཙམ་ཅིག་ཕར་བྲིས་ཡ་འབད་བརྩོན་བྱས་ཤག་དང་གཅིག་བྲིས་ཚར་བའི་གཞུག་གུ་དེ་ལ་ཤེས་ཚར་རེད། རྗེས་མ་30་པ་བྲིས་ཀྱི་འདུག་ལབ་ནས་སྦྱང་ག་འགྲོ་དགོས་མ་རེད། ཤེས་ཚར་རེད། ད་ག་དུས་ཡིན་ནའི་སུམ་ཅུ་པ་སུམ་ཅུ་པ་བྲིས། སུམ་ཅུ་པ་བྲིས། སུམ་ཅུ་པ་བྲིས། ག་རེ་ཐང་ཆད་མི་འདུག་རེད་བ། དེ་སོ་སོའི་ངོས་ནས་བྲིས་ཐེངས་གཅིག་ལ་བྲིས། ཤིང་ཐེངས་གཅིག་ལ་ཤིང་བཅུག་བཞག་ན་དེ་ཡག་པོ་མ་རེད་བས། ལགས་སེ། ཨ་ནི་ང་ཚོ་རྗེས་མ་གཟའ་མིག་དམར་ལ་མཇལ་ཡོང་། ཐུགས་རྗེ་ཆེ།